ཧྥ་རན་སི་ལ་མང་ཤོས་ད་མོག་སང་འདི་ནོ་འདི་ད་བོད་པ་ད་ཨོལ་མོ་སི་ནོ་ད་བོད་པ་100་ལྷག་ད་ཡོད་ས་འདི་ནོ་ཕལ་ཆེར། རེ་བ་མེད་ལ་སྨོ་མོ་ཡིན་རེད། སྨོ་མོ་རེ་བ་བར་མེད་ལ་སུ་གང་ཚིག་མེད་ལ་སུ་ག་ཤོད་ད་ལ་སྟེ། Life is still young. ཡེ་ཡེ་གོ་ཡེ། བཀྲ་ཤིས་བདེ་ལེགས། ད་རོགས་པ་ཐོག་འགྲོ་དེ་ཨ་བོ་ཊི་སི་གུ་རུབ་ཞིག་ཡིན། ཨ་བན་གུ་རུབ་ང་ཚོ་སི་ཏུ་ན་མ་ཤི། ཐག་རིང་པོ་དེ་ང་ཚོ་དེ་ས་ཐག་རིང་པོ་ཁོ་ཚོ་དེ་ས་ཐག་རིང་པོ་རོགས་དེ་ཐུ་ཡོན་གི་ག་ལེ་ཡོད་དོ་དེ་ཤི། འོ་དེ་གི། ད་འགྲོ་ར་ཅིག་ད་དེ་ལ་དེ་བོད་པ་ཨ་དོ་མ་མང་པོ་རེད། ཨ་དོ་མ་ལ་ན་ད་ག་ལ་ཁང་པ་ཆུང་ཆུང་འདུག་ད་དེ་མ་དེ་ནས་འདུག་སེ། དེ་ལ་དེ་མག་ཤི་འགྲོ་ཚོགས་འདུག་བསམ་སེ་མ་ང་ཐང་ཅིག་ལེན་ཡོད་དེ། ད་དེ་མ་འགྲོ་ར། དེར་ག་ས་ང་ཚོ་ཨ་དོ་མ་ལ་འདི་ད་ཁང་པ་ཆུང་ཆུང་གཞུང་གི་བྲིས་དོ་འོ་དེ་ཡོད་པས་མོག་སང་ད་ང་ཚོ་དེ་ལ་མིང་དོ་མོག་སང་ཁང་པ་ལ་འོ་ཏི་སི་ཨ་པ་ཏི་སི་ལ་མོག་སང་ཡང་འོ་ན་ཅི་པོ་ཅི་ཡང་མོག་སང་ས་ཆ་མི་རེ་རེ་ས་ཆ་ཆུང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 ་ད་དེ་འདྲ་པི་ཏི་ལས་ང་ལི་ཡོད་ང་ལ་ང་ཤིང་མེད་ལ་ཤིང་བ་ངེས་ས་ནས་ད་དེ་དེ་ང་ཚོ་ཅི་དེ་མ་དུ་སྤྲུ་ར། སྐྱོ་ཡོད་ལ་ནི་སྐྱོ་ཡོད་ལ་ཉིན་རེ་དེ་ས་ལ་ཉིན་ཉིན་དེ་ཡོད་ད། ཨོའི། ཨོའི་དེ། གྲོགས་པོ་གོ་དེ་ད། ཨ་གྲོགས་པོ་ག་ཚོད་གོ་ཡི། ཧྥ་རན་སི་ལང་ཀ་ལ་སྐྱོ་འགྲོ་ལིག་རེད། བི་དེ། ལུག་སྟེ་ལ་ཨ་ནི། མོག་སང་། ཡོང་རེ་རེ་མི་རེ་རེ་ད་ཁྱོད་རང་། ཕྱི་ཁ་ལུང་པ་སྙིང་རྗེ་ཕྱི་ལོ་གཟུགས་པོ་ནང་མྱང་ད། མོག་སང་ལས་སོ་མོག་སང་གཅིག་གཉིས་གསུམ་བཞི་ལྔ་གང་ཚ་རྒྱབ་ཆོད་དེ་ས། ཨ་མ་དེ་གང་ཚ་རྒྱབ་ཆོད་དེ་ས་རེད། མོག་སང་ལས་ཏེ། སྐྱབས་བཅོལ་གང་ས་བསྡད་དེ་འོ་ད་མོག་སང་སྐྱབས་བཅོལ་དང་། ད་ལྟ་གང་ས་སྐྱབས་བཅོལ་དེ་ན། ཨ་མོ། ད་དེ་ཧྥ་རན་སི་ཀ་ཅིག་མོག་སང་དེ་རེད་ལབ་ད། ཁྱིམ་ཚང་འགྲོ་འདུག་གི་རེད་ད། Maxi 16 floor རེད། མོག་སང་ནང་འདུག་སྟེ་ད་དེ་གང་ས་རུམ་རུམ་ཚང་མ་རུམ། ང་ཚོའི་ཐབ་ཚང་། དེ་top floor 16 floor ནས་view ས་ལ། ཉེ་ད་ཀ་ཙམ་སྐྱེ་ཇོ་རེ། ཨོ་གི་ཀ་ཡ་ཀ་ཤི་ཀུ། ཡ་ད་ཀ་ཤི། ཝོའོ། ཐབ་ཚང་། གདོང་སྤྲོད། ཁྲུས་ཁང་གསང་སྤྱོད་ཕྱི་ལོགས་ཡོད་ས། མོག་སང་ནང་འདྲ་བྱས་ས་གསང་སྤྱོད་ཀོ་མེན་འདྲ་ཞིག་སྟེ། གསང་སྤྱོད་ཀོ་མེན། ད་ལིབ་དེ་ད་གལ་སྲིད་ལིབ་མ་འགྲོ་ན་ཨ་ནི་གོམ་པ་གྱེན་འགྲོ་ཡ་ལས་ཁོ་16 floor རེད་ངའི་རོགས་པ་ད་ད། ལིབ་སྒུག་བསྡད་རེད། ཨོ་ཤིན་ད་མོག་སང་ནང་ན་ན་འདུག་སེ། ད་ང་ཚོ་གི་ཧྥ་རན་སི་ལ་མང་ཤོས་ད་མོག་སང་འདི་ནོ་འདི་ད་བོད་པ་ད་ཨོལ་མོ་སི་ནོ་ད་བོད་པ་100་ལྷག་ད་ཡོད་ས་འདི་ནོ་ཕལ་ཆེར། ད་སྐྱབས་བཅོལ་ཞིག་དེ་ས་ང་ཚོ་འདིར་མོག་སང་དེ། ད་འདི་རེད་ད་བོད་པ་འདི་ཧྥ་རན་སི་ག་ཞིག་འདི་འདི་འདི་རེད་ས་གང་ས་མང་ཤོས་བོད་པ་མང་པོ་ཕེབས་འདི་ན་ད་ཨོལ་མོ་སི་ད་200་150་ཙ་བརྒྱ་ཙ་ཙ་ཤོས་ཡོད་ས་རེད་ཕལ་ཆེར། ད་ཨ་དོ་མ་ཆུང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 ་དང་རུམ་གཅིག་ཨ་ནི་ཁྲུས་ཁང་ཆུང་ཆུང་བྱས་ཨ་ནི་གདོང་སྤྲོད་ཆུང་ཆུང་བྱས་ཨ་ནི་གསང་སྤྱོད་ཡང་ཁ་ཤས་ལ་ཡོད་རྒྱུ་བྱས་ཁ་ཤས་ལ་འདི་ཕྱི་ལོགས་ལ་རེད་ཆུང་ཆུང་ཤེ་རིང་རེད། ད་ཕྱི་གི་ངོས་སུ་ཏུས་ཏུས་ཏུས་ཨེ་ཅེ་ཞིན་བདེ་བར་ནི་བྱས། ད་ཕྱི་ལོགས་ནི་ད་བི་ཌིའོ་འགྲོ་ལུགས་དེ་སམ་པར་དེ་ཚོ་སྙིང་རྗེ་མོ་འགྲོ་སྐྱ་སྙིང་རྗེ་མོ་འགྲོ་མཐོང་གི་ཡོད་མ་ཤེས། གཞན་པ་ད་སྙིང་རྗེ་བསྡད་ས་ཚོ་ད་དངོས་གནས་ག་ལ་ཡོད་ད་ད། འདི་རེད་ད་ཧྥ་རན་སི་ནང་འདི་ང་ལ་པེ་རིས་ནང་ར་ཧྥ་རན་སི་གི་འདི་ང་ལ་གོང་ཆེ་ད་སོ་ཇ་གང་ཚ། ཨོ་འདུག་སེ་ད་ཕྱི་རྒྱལ་ཡོང་ཚེ་སྐྱིད་པོ་ཞུ་ཡོད་བསམ་ནས་ད་ག་རང་འདུག་སེ་བོར་ད་མ་ཤེས་ཞེ་པ་སྙིང་རྗེ་དཀའ་ལས་ད་ཡོད་ཉན་གོ་ར་ད། ནང་ས་སྟེང་གི་ཆུང་ཆུང་གཅིག་ནང་ལ་མི་བཞི་བཞི་ལྔ་ལྔ་བསྡད་ངེས་ཡོད་ད། ད་ང་ངའི་རོགས་པ་འགྲོ་ཤེས་ན་ཁོ་གཅིག་པུ་ར་ཁོ་གཅིག་པུ་བསྡད་ད་ནི་ས་ཆ་ཆེ་དོག་འགྲོ་ཤེས་དོ། གཞན་པ་ཨ་འདྲ་རུམ་འདི་ནང་མི་བཞི་བཞི་ལྔ་ལྔ་བསྡད་གོ་ལ། འོ་འགྲོ་རེད་རེད་ད་ཧྥ་རན་སི་གི་གནས་སྟངས་འགྲོ་ཤེས་ད་ཨ་འདྲ་འགྲོ་ཤེས་རེད། འདི་རེད་ད་ནོན་ཏིག་བིལ་ད་ལོ་དྲུག་ཡོད་པ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་འདུག་སེ་ཡར་འཛུལ་བ་དང་ང་ག་རེ་དྲན་པ་སོས་ལབ་ན། སྤྱིར་བཏང་ནས་བྱས་ན་ང་ཚོ་ཡོ་རོབ་འགྲོ་བྱས་ན་གསང་སྤྱོད་ཀྱི་པོ་རོབ་ལེམ་ཞེ་པོ་རེད། ང་ཚོ་པབ་ལིག་ཊོ་ལེ་ཊི་འགྲོ་བྱས་ན་པབ་ལིག་ཊོ་ལེ་ཊི་གཅིག་གཉིས་མ་ཞིག་མཐོང་གི་མ་རེད། གཞན་པ་ང་ཚོ་ག་རེ་ལབ་ན་པ་རའི་ཝེ་ཊི་ཊོ་ལེ་ཊི་རེད། པེ་ཤ་སྤྲད་དགོས་རྒྱུ་རེད། བྱས་ཙང་ང་ཚོ་དེ་ནས་ཡོ་རོ་1་སྤྲད་དགོས་རེད། ཡོ་རོ་1་མིན་སི་རྒྱ་གར་ང་ཚོ་ཀོན་ཝར་ཊི་བྱས་ན་སྒོར་མོ་80་འགྲོ་རོ། ཨ་ནི་སའིཛ་གཅིག་ནས་བསམ་བཏང་ན། དེ་ཁེའུ་ད་རེད་དེ་ནས་སའིཛ་གཅིག་བསམ་བཏང་ན་གོང་ཆེན་པོ་རོ། དེ་དུས་ཙང་ང་ཚོ་ཨོལ་རེ་ཌི་སྔོན་ནས་བྲིས་ཡོད་དེ་པེ་ཤ་སྤྲད་དགོས་ཡ་དགོས་རེད་མ་རེད། དེ་ཧྥི་རི་རེད། དེ་དུས་ཧྥི་རི་ག་འདྲ་རེད་ལབ་ན། འདི་ངའི་འགྲོ་སྟངས་སི་ཊེབ་བྷའི་སི་ཊེབ་ངས་ཁྱེད་རང་ཚོར་ལབ་དགོས་རོ། སི་ཊེབ་དང་པོ་དེ་ག་ལབ་ན་ང་ཚོ་ཨེབ་སི་ཊོར་ནང་འགྲོ་བྱས་ཝེ་སི་ཕིལ་ལབ་ནས་མར་བྲིས་བྱས་འོ་དེ་ཨེབ་སི་ཌའུན་ལོཌ་བྱས་རེད། སི་ཊེབ་གཉིས་པ་དེ་ཁྱོད་རང་ག་ལ་འདུག་སེ་སླེབས་པ་དང་པེཇ་ཅིག་ཤར་གྱི་རེད། པེཇ་ཤར་དུས་ཙམ་པ་མར་འགྲོ་བྱས་བི་ཀམ་ཨ་མེམ་བར་ག་ལ་ཀི་ལིག་བྱས་རེད། ཀི་ལིག་བྱས་རྗེས་ཁྱོད་རང་གི་དེ་ནང་ཨིན་ཕོར་མེ་ཤིན་ག་ལ་ཁྱོད་རང་མིང་དང་སྐྱེས་ལོ་སྐྱེས་ཚེས་དང་གང་ཚ་འདུག་སེ་བླུག་ཡ་གཅིག་པོ་རེད། འདུག་སེ་བྱས་ནས་རོ། འདི་ཚར་བ་དང་ཁྱོད་རང་འདི་བ་ལ་ཊིག་རྟགས་གསུམ་དེ་ཡིན་གཅིག་མིན་གཅིག་ཊིག་རྟགས་གསུམ་དེ་བྱས། འདི་བ་ལ་ཁི་རི་ཨེ་ཊི་ཨེ་ཀའུན་ཊི་དེ་མནན་བྱས་ནས་ཁྱོད་རང་ག་ལ་ན་ཝེ་སི་ཕིལ་གྱི་མེམ་བར་ཆགས་ཚར་རེད། བཀྲ་ཤིས་བདེ་ལེགས། དེ་དུས་ཙམ་པ་ལ་ཝེ་སི་ཕིལ་འདི་ག་ནས་ང་ཚོ་ལུང་པ་འདྲ་མི་འདྲ་ལ་འདུག་བ། དཔེར་ན་བཤད་ན་ཧྥ་རན་སི་འགྲོ་ཡོད་རེད། ནེ་དར་ལེན་ཡོད་རེད། སི་པེན་ཡོད་རེད། ཡུ་ཀེ་ཡོད་རེད། ཡུ་ཨེས་ལ་ཡོད་རེད། དེ་ཡིན་དུས་ཙམ་པ་དཔེར་ན་ཆ་བཞག་ན་ང་འགྲོ་བཞིན་ན་ཧྥ་རན་སི་དེ་ཡོད་དུས་ཙམ་པ་ཧྥ་རན་སི་ག་ལ་མནན་ན་ཧྥ་རན་སི་ནང་ལོགས་ཁོ་ར་ནི་ས་ཆ་ག་བ་ག་ས་ལ་དེ་ང་ཚོ་དེ་ཝེ་སི་ཕིལ་གྱི་ཌི་པཱར་ཊི་མེན་ཊི་དེ་འདུག་བ། འདུག་བྱས་ནས་ར། ད་ང་ཚོ་ད་ལྟ་མིང་དེ་ག་ལ་ན་དེ་སྒང་ལ་ཟུར་དེ་ཀི་ལིག་བྱས་བྱས་ར། ཨ་ནི་བར་ཀོཌ་སྟོན་གྱི་རེད་ཁྱོད་རང་གིས་ར། What's life? དུས་ཁྲལ་ལ་ཕྱིན། བྷ་རའིཊ་ནེས་བུ་བཏང་། ད་འགྲོ་སྟངས་འདུག་སེ་འགྲོ་རེད། དེ་ཡིན་ཙང་ང་ཚོ་པེ་རིས་འགྲོ་ཆོག་ན་ཤ་ཏེ་ལ་ཏེ་ཧྥོན་སི་གི་གསང་སྤྱོད་ང་ཚོ་ཧྥི་རི་རེད། གལ་སྲིད་བར་ཀོཌ་དེ་ཡོད་ན་ང་ཚོ་མེམ་བར་ཤིབ་རོ། དེ་ཡིན་ཙང་དེ་ལ་པེ་ཤ་སྤྲད་དགོས་ད་ཁྱེད་དགོས་ཆེ་མ་རེད། ཚང་མ་ཧྥི་རི་རེད་ནང་ལོགས་གང་ཚ།